འགུལ་ལས་དེའི་ནང་ཊི་བི་དང་གཉན་ནད་རེག་དུག་གི་གཉན་སྲིན་HIV། དེ་བཞིན་ལུས་ཟུངས་མ་ལག་immune system་བཅས་པའི་བར་གྱི་འབྲེལ་བའི་རང་བཞིན་སྐོར་ལ་འགྲེལ་བརྗོད་བྱེད་བཞིན་ཡོད། པར་རིས་འདིས་མངོན་གསལ་ཅན་གྱི་ཊི་བི་active TB་ཁྱད་ཆོས་མཚོན་གྱི་ཡོད། པར་རིས་འདིས་གཉན་ནད་རེག་དུག་HIV་གི་ཁྱད་ཆོས་མཚོན་གྱི་ཡོད། པར་རིས་འདིས་ལུས་ཟུངས་མ་ལག་ནང་གི་ཕྲ་ཕུང་དཀར་པོའི་white blood cell་ཁྱད་ཆོས་མཚོན་གྱི་ཡོད། ཊི་བི། གཉན་ནད་རེག་དུག་ཕྲ་ཕུང་དཀར་པོ་ལ་སོགས་ཧ་ཅང་གི་ཆུང་ཆུང་ཡིན་ཙང་ཕྲ་མཐོང་ཆེ་ཤེལ་འདྲ་མིན་བརྒྱུད་དེ་མ་གཏོགས་མཐོང་མི་ཐུབ། འགུལ་ལས་འདིའི་ནང་ལ་ང་ཚོས་ཁྱེད་རྣམ་པས་མཐོང་བདེ་བའི་ཆེད་དེ་ཚོ་ཆེན་པོ་བཟོས་ནས་བཏོན་ཡོད། ཊི་བི་ཕྲ་སྲིན་དང་གཉན་ནད་རེག་དུག་གི་གཉན་སྲིན་གཉིས་རྦད་དེ་མི་འདྲ་བ་ཡིན་ན་ཡང་། གལ་སྲིད་མི་ཞིག་ལ་ནད་དེ་གཉིས་ཀ་འགོས་ཡོད་ན། ནད་གཞི་དེ་གཉིས་ཟུང་འབྲེལ་གྱི་སྒོ་ནས་མི་དེའི་འཕྲོད་བསྟེན་ལ་སྔར་ལས་ལྷག་པའི་གནོད་རྐྱེན་བྱེད་ཀྱི་ཡོད། དཔེར་ན། གཉན་ནད་རེག་དུག་གི་གཉན་སྲིན་ཡོད་པའི་མི་ཞིག་ལ་ཊི་བི་ཕྲ་སྲིན་འགོ་ཡག་གི་ཉེན་ཚབས་ནི་གཉན་ནད་རེག་དུག་མེད་པའི་མི་ཞིག་ལས་ལྡབ་20་ནས་30་བར་ཆེ་བ་ཡོད། འདི་གང་ཡིན་ཟེར་ན། གཉན་ནད་རེག་དུག་གིས་ཁྱེད་ཀྱི་ལུས་ཟུངས་མ་ལག་སྐྱོ་རུ་གཏོང་གི་ཡོད་སྟབས། ཊི་བི་ཕྲ་སྲིན་དེ་ཁྱེད་རང་གི་ལུས་པོའི་ནང་འཚོ་གནས་ཐུབ་རྒྱུར་ལས་སླ་པོ་བཟོ་གི་ཡོད། འགུལ་ལས་འདིའི་ནང་གལ་སྲིད་ཁྱེད་རང་ལ་གཉན་ནད་རེག་དུག་ཡོད་བཞིན་པའི་སྐབས་ཊི་བི་ནད་གཞི་འགོ་བའི་ཉེན་ཚབས་ཇི་ཡོད་སྐོར་དང་། འདིས་ཊི་བི་ནད་ངོ་འཚོལ་བ་དང་བཅོས་ཐབས་ལ་འགྱུར་ལྡོག་ཇི་ལྟར་གཏོང་སྲིད་པའི་སྐོར་འགྲེལ་བརྗོད་བྱེད་བཞིན་ཡོད། ཊི་བི་དང་གཉན་ནད་རེག་དུག་གཉིས་མཉམ་རུབ་སྒོ་ནས་ཁྱེད་ཀྱི་ལུས་ཟུངས་མ་ལག་ད་དུང་སྐྱོ་རུ་གཏོང་བ་དང་ནད་གཞི་ཡང་ཕོག་མགྱོགས་པ་བཟོ་གི་ཡོད། དཔེར་ན། གཉན་ནད་རེག་དུག་གིས་མངོན་དུ་མི་འགྱུར་བའི་ཊི་བི་ནས་མངོན་གསལ་ཅན་གྱི་ཊི་བི་རུ་འགྱུར་བའི་འཕེལ་རིམ་མགྱོགས་སུ་གཏོང་བཞིན་ཡོད་པ་རེད། མངོན་དུ་མི་འགྱུར་བའི་ཊི་བི་ནི་ཁྱེད་རང་ལ་ཊི་བི་ཕྲ་སྲིན་ཡོད་ཀྱང་ཊི་བི་ཡི་ནད་རྟགས། དཔེར་ན། རྒྱུན་འཁྱོངས་ཀྱི་གློ་སྡུག་ཅག་རྒྱག་པ། བྲང་ཁོག་ན་བ། ལུས་པའི་ནང་ཁྲག་ཐོན་པ་ལ་སོགས་གང་ཡང་མེད་པའི་གནས་སྐབས་དེ་ཡིན་པ་རེད། མངོན་དུ་མི་འགྱུར་བའི་ཊི་བི་ནི་མངོན་གསལ་ཅན་གྱི་ཊི་བིའི་ངོ་བོར་མ་འགྱུར་བའི་ངང་ནས་ལོ་བཅུ་ཕྲག་ལྷག་ཙམ་རིང་ལུས་པོའི་ནང་གནས་ཐུབ་ཀྱི་ཡོད་པ་རེད། མངོན་གསལ་ཅན་གྱི་ཊི་བི་ནི་ཁྱེད་ལ་ཕྲ་སྲིན་དང་ནད་རྟགས་གཉིས་ཀ་ཡོད་པའི་ཐོག་ནད་གཞི་འདི་མི་གཞན་ལ་འགོ་སྲིད་པའི་གནས་སྐབས་དེ་ཡིན་པ་རེད། གལ་སྲིད་ཁྱེད་རང་ཊི་བི་ན་མཁན་གྱི་མི་མང་པོ་ཡོད་སའི་ས་ཁུལ་དུ་སྡོད་བཞིན་ཡོད་ཚེ། ཁྱེད་རང་གིས་ཧ་མ་གོ་བའི་སྔོན་དུ་ཁྱེད་རང་ལ་ཊི་བི་ན་ཚ་འགོས་སྲིད་པ་རེད། དམིགས་བསལ་དུ་གལ་སྲིད་ཁྱེད་རང་ལ་གཉན་ནད་རེག་དུག་ཡོད་ཚེ། དེ་བས་ཀྱང་ཊི་བི་འགོས་ཡོད་སྲིད་པ་རེད། ཊི་བི་ཕྲ་སྲིན་ནི་མངོན་གསལ་ཅན་གྱི་ཊི་བི་ནད་པ་ཞིག་གློ་རྒྱག་པ། སྐད་ཆ་བཤད་པ། གཞས་བཏང་བ་སོགས་བྱེད་སྐབས་རླུང་གི་བརྒྱུད་ནས་ཁྱབ་ཀྱི་ཡོད་པས། དེར་བརྟེན་ཕྲ་སྲིན་དེ་མི་གཅིག་ནས་གཅིག་ལ་འགོས་སླ་པོ་ཡོད། ཊི་བི་དང་གཉན་ནད་རེག་དུག་མཉམ་དུ་ཡོད་ཚེ། ནད་གཞི་རྩད་གཅོད་དང་ནད་ངོ་འཚོལ་ཐབས། དེ་བཞིན་སྨན་བཅོས་ཀྱི་བརྒྱུད་རིམ་བཅས་རྙོག་འཛིང་ཆེ་རུ་བཟོ་ཡི་ཡོད། བྱས་ཙང་ཊི་བི་དང་གཉན་ནད་རེག་དུག་བཅོས་ཐབས་སུ་ཁྱེད་རང་གི་སྨན་པ་དང་འཕྲོད་བསྟེན་ལྟ་སྐྱོང་པ་རྣམས་དང་ལྷན་དུ་སེམས་ཐག་ཉེ་པོའི་སྒོ་ནས་འབྲེལ་གཏུག་བྱེད་རྒྱུ་ནི་ཤིན་ཏུ་གནད་འགག་ཆེན་པོ་ཡིན། གཉན་ནད་རེག་དུག་ནད་གཞིར་སྨན་བཅོས་འོས་ཤིང་འཚམ་པ་བྱས་ཚེ། ཁྱེད་རང་གི་ལུས་ཟུངས་མ་ལག་ཉམས་གསོ་ཐུབ་རྒྱུར་ཕན་ཐོགས་ཡོད། ལུས་ཟུངས་མ་ལག་ནི་ཊི་བིའི་ཁ་གཏད་དུ་ཁྱེད་རང་གི་འགོག་སྲུང་གཙོ་བོ་དེ་ཡིན། སྐབས་རེ་ལུས་ཟུངས་མ་ལག་གི་རྐྱེན་པས་ཊི་བིའི་ནད་རྟགས་རྣམས་མངོན་གསལ་དོད་པོ་དང་ཚབས་ཆེ་རུ་འགྲོ་སྲིད། གང་ཡིན་ཟེར་ན། སྐབས་དེར་ཁྱེད་རང་གི་ལུས་ཟུངས་མ་ལག་གིས་ཕྲ་སྲིན་རྣམས་ལ་ཁ་གཏད་གཅོག་བཞིན་ཡོད་པ་རེད། གཉན་ནད་རེག་དུག་བཅོས་བྱེད་ཀྱི་སྨན་ཟ་ཡག་འགོ་ཚུགས་པའི་སྐབས། ཁྱེད་རང་ལ་ནད་རྟགས་གསར་པ་གང་འདྲ་ཞིག་ཐོན་ཀྱང་ངེས་པར་དུ་ཁྱེད་རང་གི་སྨན་པར་སྙན་སེང་ཞུ་དགོས་པ་དང་། སྨན་བཅོས་མཚམས་འཇོག་རྩ་བ་ནས་བྱེད་མི་རུང་། མི་ཞིག་ལ་གཉན་ནད་རེག་དུག་ཡོད་ཚེ། མི་དེ་ལ་ཊི་བི་ནད་གཞི་ཡོད་མེད་བརྟག་དཔྱད་བྱ་རྒྱུ་ཤིན་ཏུ་དཀའ་ལས་ཁག་པོ་ཡོད། སྤྱིར་བཏང་ཊི་བི་ནད་ངོ་འཚོལ་སྟངས་ནི་ནད་རྟགས་བརྟག་ཞིབ་བྱེད་པ། གློ་བའི་གློག་པར་བཀོལ་སྤྱོད་བྱེད་པ། ནད་གཞི་བརྟག་དཔྱད་ཀྱི་ཚོད་ལྟ་ལ་བརྟེན་ནས་བྱེད་ཀྱི་ཡོད། གཉན་ནད་རེག་དུག་ཡོད་པའི་ཐོག་ཊི་བི་ཡང་ཕོག་ཡོད་པའི་མི་རྣམས་ལ་སྐབས་རེ་ཊི་བི་ནད་རྟགས་མེད་ཅིང་། གལ་སྲིད་ཡོད་ཀྱང་ཉུང་ཤས་ཤིག་ལས་མངོན་གྱི་མེད་པ་དང་། ཁོང་ཚོའི་བྲང་ཁོག་གི་གློག་པར་ཀྱང་རྒྱུན་ལྡན་ཡིན་པ་རེད། ཁོང་ཚོ་ལ་ནད་གཞི་མེད་པའི་བརྟག་དཔྱད་ཀྱི་འབྲས་བུ་རྫུན་མ། False negative result། ཡང་ཐོན་གྱི་ཡོད། ནད་གཞི་མེད་པའི་བརྟག་དཔྱད་ཀྱི་འབྲས་བུ་རྫུན་མ་ནི་མི་ཞིག་ལ་ཊི་བི་ཡོད་པ་ཡིན་ནའང་། ནད་གཞི་བརྟག་དཔྱད་ཀྱི་ཚོད་ལྟས་རྩད་གཅོད་ཐུབ་ཀྱི་མེད་པའི་གནས་སྟངས་ཤིག་ཡིན་པ་རེད། ནད་གཞི་མེད་པའི་བརྟག་དཔྱད་ཀྱི་འབྲས་བུ་རྫུན་མ་མ་ཐོན་པའི་ཆེད་དུ། འཕྲོད་བསྟེན་ལྟ་སྐྱོང་པ་ཚོས་GeneXpert test་ཞེས་འབོད་པའི་བརྟག་དཔྱད་ཀྱི་ཐབས་ལམ་དེ་གཉན་ནད་རེག་དུག་ཡོད་པའི་ཐོག་ཊི་བི་ཡང་ཕོག་ཡོད་པའི་མི་རྣམས་ལ་བཀོལ་སྤྱོད་བྱ་རྒྱུར་ངོ་སྤྲོད་རྒྱབ་གཉེར་བྱས་ཡོད། GeneXpert test་ཞེས་པའི་བརྟག་དཔྱད་ཀྱི་ཐབས་ལམ་དེ་རིན་གོང་ཆེན་པོ་ཡོད་པ་ཡིན་ནའང་། ནད་ངོ་བརྟག་དཔྱད་ཐད་ནོར་འཁྲུལ་དེ་ཙམ་བཟོ་གི་མེད། ཁྱེད་རང་གི་འཕྲོད་བསྟེན་ལྟ་སྐྱོང་པ་ལ་བརྟག་དཔྱད་ཀྱི་མཐུན་རྐྱེན་དེ་ཡོད་མེད་བཀའ་འདྲི་ཞུ་དགོས། ཊི་བི་དང་གཉན་ནད་རེག་དུག་མཉམ་དུ་ཡོད་ཚེ། སྨན་བཅོས་ཀྱི་བརྒྱུད་རིམ་ཀྱང་རྙོག་འཛིང་ཆེ་རུ་བཟོ་ཡི་ཡོད། དཔེ་མཚོན་དུ། ཊི་བི་བཅོས་བྱེད་ཀྱི་སྨན་འགའ་ཤས་རི་ཧྥ་མའི་སིན་ལྟ་བུ་གཉན་ནད་རེག་དུག་བཅོས་བྱེད་ཀྱི་སྨན་དང་འཕྲད་ཚེ། སྨན་དེ་གཉིས་ཀའི་སྨན་ནུས་ཆུང་དུ་འགྲོ་ཡི་ཡོད་པ་རེད། ཊི་བི་དང་གཉན་ནད་རེག་དུག་གཉིས་ཀ་ཡོད་པའི་ནད་པར་སྨན་ག་རེ་གཏོང་དགོས་མིན་ནི་ཁྱེད་རང་གི་སྨན་པས་མཁྱེན་གྱི་ཡོད་ངེས་རེད། ཁྱེད་རང་གིས་འགུལ་ལས་འདི་བརྒྱུད་དེ་ཊི་བི་དང་གཉན་ནད་རེག་དུག་བར་གྱི་འབྲེལ་བ་ནི་སྟབས་བདེ་པོ་ཞིག་མ་ཡིན་པ་ཤོད་ཐུབ། གལ་སྲིད་ཁྱེད་རང་ལ་གཉན་ནད་རེག་དུག་ཡོད་ཚེ། རྒྱུན་དུ་རང་ཉིད་ཀྱི་འཕྲོད་བསྟེན་ལ་རྟོག་ཞིབ་བྱེད་སྐབས། ཁྱེད་རང་ལ་ཊི་བི་ཡོད་མེད་ཀྱི་བརྟག་དཔྱད་བྱ་དགོས་མེད་དང་། བརྟག་དཔྱད་བྱ་དགོས་ན་ག་དུས་བྱེད་དགོས་མེད་བཅས་ཐག་གཅོད་བྱེད་ཆེད་དུ། ཁྱེད་ཀྱིས་ངེས་པར་དུ་རང་ཉིད་ཀྱི་སྨན་པ་དང་འཕྲོད་བསྟེན་ལྟ་སྐྱོང་པ་རྣམས་དང་ལྷན་དུ་སེམས་ཐག་ཉེ་པོའི་སྒོ་ནས་འབྲེལ་གཏུག་བྱེད་དགོས་ཀྱི་ཡོད། དེ་ག་ནང་བཞིན། གལ་སྲིད་ཁྱེད་རང་ལ་གཉན་ནད་རེག་དུག་དང་ཊི་བི་གཉིས་ཀ་ཡོད་ཚེ། ཁྱེད་རང་གིས་རང་ཉིད་ཀྱི་སྨན་པ་དང་འཕྲོད་བསྟེན་ལྟ་སྐྱོང་པ་རྣམས་དང་སེམས་ཐག་ཉེ་པོའི་སྒོ་ནས་འབྲེལ་གཏུག་བྱས་ཏེ། ནད་གཞི་དེ་གཉིས་ཀ་ བཅོས་ཐབས་སུ་ཕན་ནུས་ཆེ་ཤོས་ཀྱི་སྨན་ག་རེ་ཡིན་པ་དེ་ངོ་ཐག་ཆོད་པ་བྱེད་དགོས། རྟག་ཏུ་ཁྱེད་རང་གི་འཕྲོད་བསྟེན་ལྟ་སྐྱོང་པས་ལམ་སྟོན་གང་གནང་བ་ནང་བཞིན་སྨན་བཅོས་བྱ་རྒྱུར་དོ་ནན་བྱ་དགོས། འདི་ནི་ཁྱེད་རང་གི་འཕྲལ་ཕུགས་ཀྱི་འཕྲོད་བསྟེན་ལ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད། འཕྲོད་བསྟེན་ལྟ་སྐྱོང་པ་ཚོས་ཁྱེད་རང་ལ་གནས་ཚུལ་དེ་འདྲ་བ་ཞིག་འཕྲད་ཚེ་རོགས་རམ་གནང་གི་ཡོད། ཁོང་ཚོས་ཁྱེད་རང་གི་སྨན་བཅོས་ཚུལ་བཞིན་བྱེད་རྒྱུར་རོགས་རམ་གནང་གི་ཡོད་ལ། ཁྱེད་རང་གི་སྨན་བཅོས་ལ་ལམ་ལྷོང་བྱུང་ནས་དྲག་སྐྱེད་འགྲོ་རྒྱུར་ལྟ་རྟོག་ཡང་གནང་གི་ཡོད།